ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། དེ་རིང་ང་འདིར་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་རོ། ཨ་ནི་ཁ་སང་ངེད་ཀྱིས་དེ་ད་ལྟ་ང་རང་ཚོ་Tibetan YouTuber ཆོས་བཟང་95གི་ཡུ་ཊུབ་ཅིག་བལྟས་ཡིན་རོ། དུས་རྒྱུན་དུ་ངས་ཁོ་ཅིག་ལྟ་གི་ཡོད་རོ། ཁ་སང་ཁོ་གིས་ད་བརྙན་ཐུང་ཡུན་རིང་པོ་བཟོས་མ་སོང་། ངས་ཁོ་རང་ག་ཉེ་འདྲ་སྤྲད་དེ་ཡོད་རེད། འདི་དང་ཆབས་ཅིག་ཁ་སང་ཁོ་རང་ལ་དངོས་གནས་ད་ཁོ་ཁ་སང་ལྡི་ལིར་འགྲོ་འདུག་ཨ། ད་ཁོ་རང་གི་བརྙན་ཐུང་ལྟ་ཡོད་ཀྱི་རེད་ཡ། ཤུགས་ཆེ། ཁོ་ལྡི་ལིར་འགྲོ་ཡི་སྐབས་ལ་ནི་ཁོ་གི་ཁར་ས་མེ་སེཇ་འདྲ་བོ་སླེབས་ཟེར། ཁོ་དུས་རྒྱུན་ཁ་སང་ནས་ཕོན་བྱས་ཏེ་ལྟ་གི་མེད་ལ་ཟེར་བ། ཧོབ་ཀ་ལ་མེ་སེཇ་སླེབས་འདུག་ག་འདུག་སྒོར་མོ་10000ད་རང་འདྲ་བོ་མེ་སེཇ་སླེབས་ནས་ཌེ་བིཊ་ལ་སོང་ཙམ་ཌེ་བིཊ་ལ་སྟོན་གྱི་འདུག་ལ་ཟེར་བ། འདི་འདྲའི་འདུག་ཁོ་ཡ་མེད་འདྲ་བོ་བཏང་འདུག་ཡ། ད་10000དེ་འདྲའི་དེ་འདྲའི་བྱེད་རིང་རོ། ཨ་ནི་མགོ་ནས་ཡང་མེ་སེཇ་སླེབས་འདུག་ད་རང་ཟེར་ནས་ཡང་མེ་སེཇ་སླེབས་ཟེར་ཡ། ད་ཁོ་ཉིན་གཅིག་ལམ་སང་ཁོ་རང་མགོ་ཚོས་མི་འདུག་ཁོ་ཚང་མ་པེ་ཤ་འདྲ་བོ་སླེབས་རེད་བསམ་མི་ཟེར་ཡ། ད་ཁོ་ལ་སི་ཀེ་མར་སྡུག་ཅག་ཞེ་པོ་ཆགས་འདུག་ཡ། མི་སུ་ཡིས་མ་རབས་བྱས་ནས་རོ། ཡ་མ་བྱས་ནས་ཁོ་མེ་སེཇ་སྒོར་མོ་100000ཁོ་ལ་ཁོ་རྩ་ནས་ད་རྐུ་མ་ལ་འདི་རྐུ་མ་ར་ད་ཇག་པ། ཇག་པ་གིས་ད་མ་རབས་བྱས་ཤག་རེད། སི་ཀེ་མར་བྱས་ཤག་ད་ཁོ་གིས་ཉིན་གཅིག་ཁ་སང་ཁོ་ནི་ཉིན་གཅིག་སྤུ་གུ་དེ་ཚོའི་དོན་དག་ལ་ལྡི་ལི་ལ་འགྲོ་བྱས་ཊི་ཝི་འདྲ་བོ་ཉོ་ག་འགྲོ་འདུག་ནི་ཁོ་རང་འདྲ་བོ་ནི་སྙིང་རྗེ་དུས་རྒྱུན་དུ་དཀའ་ལས་ཡ་རྒྱག་གི་འདུག་ང་དངོས་གནས་སུ་ཁོ་རང་ལ་ངེད་ཀྱི་དང་པོ་ཉིད་འདི་ཟ་ལོ་དུས་རོ། ཁྱེད་རང་སྒོར་མོ་100000ད་རྐུ་མ་རྐུ་མཁན་དེ་རྐུ་ཚར་རེད། ཁོ་འཇུག་མ་རེད་ཡ། གལ་སྲིད་ཁོ་རང་ངེད་ཀྱི་བརྙན་ཐུང་ལྟ་མཁན་ཡིན་ན་ར་ཁོ་པེ་ཤ་དེ་སུ་ཁྱེར་ན་བོད་པ་ཅིག་ཁྱེར་ན་ཕར་སློག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་སུ་དང་སུ་ཡིན་ན་ད་ལྟ་ཧ་གོ་མ་ར། སུ་གི་པེ་ཤ་དེ་ཁྱེར་ན་ད་ང་རང་ཚོ་མི་གི་ཁྱེར་ན་ཁོ་ལ་དངོས་གནས་སུམ་ཁྱེད་རང་ཚོ་འཇུག་མ་རེད་ཡ། ཁོ་འདྲ་བོ་ནི་དཀའ་ལས་ཞེ་པོ་རྒྱག་གི་འདུག་དུས་རྒྱུན་དུ་རྩམ་པ་བཙོང་ནས་ཉོ་ག་འགྲོ། ཁ་སང་ཁོ་རང་གི་ལབ་ཀྱི་འདུག་ཡ། པེ་ཤ་དེ་བསགས་ཞེ་ཡོད་ལབ་ད་ནས་ད་དཀའ་ལས་རྒྱག་མཁན་མི་ཅིག་ལ་ཨེ་འདྲ་གི་ད་མ་རབས་བྱས་སོང་། སྙིང་རྗེ། སི་ཀེ་མར་ལ་ར་བ་ད་སི་ཀེམ་ཆགས་ར་ཁོ་ལ། ད་ཁོ་གི་ཀར་དེ་བརླག་རེད་དེ། ཁོ་ཀར་གི་པཱས་པོར་དེ་ཁོ་རང་ལ་མ་ཞིག་ཡོད་མ་ར་བ། ད་དེ་སུ་གིས་ཁྱེར་ད་པེ་ཤ་དེ་ཡོད། ད་པཱས་པོར་མེད་ན་ད་པེ་ཤ་རྐུ་མ་རྒྱག་ཐུབ་མ་ར་བ། ད་ཁོ་ཌེ་བིཊ་ཀར་ཡིན་ཟེར་འདི་ག་ལ་ཡོད། ཨ་ནི་སྙིང་རྗེ་ཁོ་རང་འདྲ་བོ་ནི་དུས་རྒྱུན་དུ་རྦད་ཁོ་རང་ང་ཁོ་རྩམ་པ་བཟོ་རྒྱུ་ལྟ་གི་ཡོད། སི་པན་བཟོ་རྒྱུ་ལྟ་གི་ཡོད། ཁོ་རང་དུས་རྒྱུན་དུ་ལོ་ཆུང་ཆུང་ནང་ནས་ང་རང་ཚོ་གི་ད་མིག་དཔེ་ལྟ་ས་འདྲ་བོ་ཅིག་ད་ཆོས་བཟང་95ཁོ་རང་འདྲ་བོ་ཅིག་རེད་ཤག་ར་བ། ཁོ་རང་དངོས་གནས་སུམ་དཀའ་ལས་ཡ་ཡོད་རྒྱག་གི་འདུག་ཡ། དཀའ་ལས་རྒྱག་རྒྱག་རྒྱག་སྙིང་རྗེ། དེ་འདྲས་ཀྱི་པེ་ཤ་དེ་བསགས་རྒྱུ་དེ་ཁྱེད་རང་ཚོ་ཁ་ཤས་ཀྱི་ད་ཇག་པ་དེ་ཚོ་གི་སི་ཀེ་མར་གྱི་མ་རབས་ཅན་འཕྲོག་ར་བ། དཔེ་སྡུག་ཅག་རེད་ཡ། ཁོ་རང་འདྲ་བོ་ནི་འདི་འཇུག་མ་རེད། བརྒྱ་ཆ་100འཇུག་མ་རེད་ཡ། ཁོ་རང་དེ་འདྲའི་དཀའ་ངལ་འདྲ་བོ་སྤྲད་ཤག་ར་བ། ད་སི་ཀེ་མར་དེང་སང་དུས་ཚོད་ལ་རང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ངེད་ཀྱི་ཡུ་ཊུབ་ལྟ་མཁན་གཞིས་ཆགས་ཁག་ལ་ཡིན་ན་ར། གལ་སྲིད་ཁྱེད་རང་གི་བེང་ཀར་དེ་བེང་ཀར་ལས་ར་བེང་ཀར་དེ་ད་ལྟ་ང་ཚོ་གི་ད་འདི་ར་ཁར་ས་ཨེ་ཊི་ཨེམ་ཀར་ར། ཨེ་ཊི་ཨེམ་ཀར་གལ་སྲིད་ཁྱེད་རང་གི་ཅིག་བརླག་པ་ཡིན་ན་ར་ལམ་སང་བེང་ནང་འགྲོ། ཡང་ན་ཁ་པར་བཏང་དགོས་རེད་ཡ། ཁ་པར་བཏང་ཡང་ན་སོ་སོ་ཁ་པར་བེང་ནང་འགྲོ་སི་ཊོབ་བྱེད་བྱ་བར་ད། ང་ཚོ་འདི་ལ་སུད་སི་ལ་ཡོད་རེད། དེ་འདྲ་གལ་སྲིད་བརླག་པ་ཡིན་ན་ར་ང་ཚོ་འགྲོ་པེ་ཤ་བརླག་པ་ལམ་སང་པོ་སི་ལ་འགྲོ་ཡ་ར་ཁ་ཐུག་ག་ལ་ར་མེད་བཟོ་ཡ་རེད། འདི་ཡིན་ཙང་ཁོ་རང་ལ་སི་ཀེ་མར་ཆགས་ཤག་ར། ཨ་ནི་ཁོ་རང་འདྲ་བོ་ཡིན་ན་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། འདི་ག་དཀའ་ངལ་ག་དཀའ་ངལ་ཆགས་སོང་། ད་ཁོ་རང་དཀའ་ལས་དེ་མགོ་ནས་རྒྱག་གི་རེད། པེ་ཤ་ད་བཟོ་ཐུབ་ཀྱི་རེད་ཡ། ཡིན་ནའི་མི་མ་རབས་བྱེད་མཁན་ཅིག་ཡོད་ར། ཁོ་རང་འཇུག་མ་རེད་ཡ། འདི་འདྲའི་འདྲ་བོ་ཅིག་ལབ་ཡིན་འགྲོ་སོང་། བོད་པ་ཚང་མ་ཨ་ནི་འདི་འདྲའི་སྒང་ལ་གལ་སྲིད་མེ་སེཇ་འདྲ་བོ་སླེབས་པ་ཡིན་ན་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་མ་རེད། དེ་རིང་ང་འདི་གཙོ་བོ་བཅར་དགོས་དེ་ངས་ཆོས་བཟང་95གི་ཆེད་དུ་བཅར་ཡིན་རོ། ཁྱེད་རང་ལ་སེམས་ཁྲལ་མ་བྱེད་ལབ་ཡིན་རོ། སེམས་ཁྲལ་ཡོད་དེ་ཡོད་རེད་ད། སེམས་ཁྲལ་མ་བྱེད། སོ་སོ་ཡིན་ན་དཀའ་ལས་རྒྱག་གི་འདུག་ག་ལེ་ག་ལེ་ག་ལེ་པེ་ཤ་དེ་བཟོ་ཐུབ་ཀྱི་རེད་ཡ། འདི་འདྲའི་འདྲ་བོ་ཅིག་རེད་ད། སྤྱི་ཚོགས་ནང་དེ་ཚོ་སི་ཀེ་མར་དེ་ཞེ་པོ་ཐོན་གྱི་འདུག་ང་ཚོ་སི་ཀེ་མར་ད་དཔེ་མང་པོ་སླེབས་ཀྱི་འདུག་ར། ང་ཚོ་འདྲ་བོ་ཡིན་ན་ཨིན་སི་ཊ་གྷ་རམ་ནང་ངོ་མ་ཤེས་མཁན་འདིར་མེ་སེཇ་འདྲ་བོ་སླེབས་བྱེད་ཀྱི་འདུག་ར། ངས་ད་བྷི་ལོག་བཏང་ཤེས་ཡ་ཚང་མ་ཁོ་རང་། སི་ཀེ་མར་སུ་དང་སུ་ཡིན་མེད། ཁོ་ཚོ་ཁ་ཤས་ཀྱིས་ལིང་འདི་འདྲ་བཏང་ལེ་འདུག་གལ་སྲིད་ལིང་སྒང་ལ་ཅིག་མནན་བཞག་པ་ཡིན་ན་ར་ཁྱེད་རང་ག་ཅིག་ཨེ་ཀོན་ཚང་མ་སྟོང་པ་གཏོང་གི་ལེ་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། དེ་རིང་ང་འདིར་བཅར་དགོས་དེ་གཙོ་བོ་དེ་ཁྱེད་རྣམ་པ་ངེད་ཀྱི་བརྙན་ཐུང་ལྟ་མཁན་གཞིས་ཆགས་ཁག་ལ་དཔེ་མང་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་བེང་ཁ་ཅིག་ཨེ་ཊི་ཨེམ་ཀར་བརླག་པ་ཡིན་ན་རེད། དེ་ནང་བཞིན་གྱི་ཕོན་བརླག་པ་ཡིན་ན་རེད། ཁ་ཐུག་བེང་ལ་འབྲེལ་བ་བྱས་ན་ཡག་པོ་རེད་བ། དེང་སང་དུས་ཚོད་ལ་ཁ་པར་གྱི་བརྒྱུད་ནས་ཡང་བེང་གི་ཨེ་ཊི་ཨེམ་ཀར་ཚང་མ་བླུག་ཡས་དེ་འདུག་ད་ལྟ་སུད་སི་འདྲ་བོ་ན་ཤུགས་ཆེ་ད་མོ་བིལ་ལ་འགྲིག་གི་ཡོད་ར། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཁ་སང་ཁོ་ཁ་ཅིག་བརྙན་ཐུང་ཁ་ཤས་ཀྱིས་རྒྱབ་སྐྱོར་བྱས་ནས་མང་པོ་བླུགས་ཤག་ར། བུ་ཡ་རབས་ཀྱིས་བླུགས་ཤག་དེ་ནང་བཞིན་གྱི་རྡོ་རྗེ་གིས་བླུགས་ཤག་མང་པོ་གིས་བླུགས་ཤག་ར། ཁོ་ལ་རྒྱབ་སྐྱོར་བྱས་ནས་ཡོད། ད་ང་རང་ཚོ་ཁོ་ལ་རྒྱབ་སྐྱོར་བྱས་དེ་ར་གཙོ་བོ་དེ་ཡུ་ཊུབ་པར་གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་ར། དཀའ་ངལ་ཡོད་དུས་ག་དུས་ཡོད། འོ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་ཆོས་བཟང་95ཁོ་རང་ཡིན་ན་དངོས་གནས་སུམ་འདི་སི་ཊོང་ཡོད་རེད། ད་དུང་མུ་མཐུད་ནས་ཁྱེད་རང་བརྙན་ཐུང་མང་བཟོ་རོགས་གནང་ཞུ་ཡིན་ར། ཁྱེད་རང་གིས་ཁ་སང་ངེད་ལ་བརྙན་ཐུང་བཟོ་གི་མེད་ལབ་རེད་ཡ། བརྙན་ཐུང་བཟོས་ན་ཡག་པོ་ཡོད་རེད། ཁྱེད་རང་འདྲ་བོ་ཡིན་ན་དངོས་གནས་སུམ་ ཡུ་ཊུབ་ཡག་པོ་བཟོ་གི་འདུག་ཡ། ང་ཚོ་ཡིན་ན་ཁྱོད་རང་གི་དམིགས་བསལ་མིག་དཔེ་ལྟ་ས་འདྲ་བོ་ཅིག་རེད། ངའི་སྤུ་གུ་འདི་ཚོ་གིས་ཁྱོད་རང་གི་ཡུ་ཊུབ་ཅེ་ནལ་དཔེ་ལྟ་གི་རེད་ཡ། ང་རང་སྤུ་གུ་འདི་ཚོ་བུ་དེ་གིས་ཁྱོད་ཅིག་དཔེ་ཡག་པོ་ལྟ་གི་འདུག་ནི་གང་ཡིན་ཟེར་ན་ཁྱོད་ཚོ་གིས་དེ་འདྲའི་དཀའ་ལས་རྒྱག་འདུག་ཨོ་སྤུ་གུ་དེ་མི་ཕོ་གསར་དེ་དེ་འདྲའི་དཀའ་ལས་རྒྱག་གི་འདུག་ང་ཚོ་དཀའ་ལས་རྒྱག་ཡིན་དེ་ཡིན་ལབ་ཅིག་སེམས་ཤུགས་སྐྱེ་གི་འདུག་ར། ཁྱེད་རང་ལ་དངོས་གནས་གསུམ། ང་ཚོ་གི་མིག་དཔེ་ལྟ་ས་འདྲ་བོ་ཞིག་རེད། ཐུགས་རྗེ་གནང་ཞུ་ཡིན་རོ། ཁྱེད་རང་གིས་ད་དུས་རྒྱུན་དུ་ཁྱེད་རང་གིས་རྩམ་པ་བཟོ་ཡ་རེད། དེ་ནང་བཞིན་སི་པན་བཟོ་ཡ་རེད། བརྙན་ཐུང་ནང་སྟོན་འགྲོ་གི་ར། དེ་འདྲ་གི་མི་ལོ་ཆུང་ཆུང་མང་པོ་ཅིག་ལ་ལོ་གཞོན་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ར། ང་རང་འདྲ་བོ་ནི་དངོས་གནས་ངའི་སྤུ་གུ་གཉིས་ལྟ་གི་འདུག་ར། ཕན་གྱི་འདུག་ནི་སྤུ་གུ་དེ་ཚོ་དཀའ་ལས་རྒྱག་ན་ཨོ་ང་ཚོ་ལབ་ཀྱི་ཡོད། འདི་འདྲ་ལྟ་དགོས་རེད། ཁོ་ག་འདྲ་དཀའ་ལས་རྒྱག་གི་འདུག་ལབ་ཅིག་བ། ང་ཚོ་གི་ད་མིག་དཔེ་ལྟ་ས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཡ། འོ་འདི་འདྲ་འདྲ་བོ་ཞིག་རེད། ད་དེང་སང་འདི་ཚོ་ལ་སི་ཀེ་མར་ད་དཔེ་མང་པོ་འདུག་ཕྱི་རྒྱལ་ཁག་ལ་སི་ཀེ་མར་ཞེ་པོ་ཡོད་རེད་ཡ། ད་ངེད་ཀྱི་དཔེར་ན་རོ། ཕོན་བརྒྱུད་ནས་ཁྱེད་རང་ཅ་ལག་འདྲ་བོ་ཞིག་མངགས་ན་ཚང་མ་སི་ཀེ་མར་རེད་ཡ། དཔེར་ན་ཕེ་སི་བུག་ནང་ལྟ་གི་རོ། ང་ཚོ་ཕེ་སི་བུག་ནང་ལྟ་ད་ལྟ་མར་ཀེཊ་པི་ལེ་སི་ལབ་ཅིག་ད་ལྟ་མར་ཀེཊ་པི་ལེ་སི་སྟོན་གྱི་འདུག་དེ་ལ་ཁྱེད་རང་དཔེར་ན་རོ་ཁྱེད་ལ་ཌྲོན་ཅིག་དགོས་རེད། ད་DJI་ཌྲོན་ཅིག་ཁྲིད་རོ། ཌྲོན་སླེབས་ཀྱི་རེད་ཡ། ཚང་མ་རྫུན་མ་རེད་ཡ་དེ། ད་འདིར་ཌྲོན་ཡོད་ལ་ཁྲིད་དུ་ར། ཌྲོན་ཅིག་ཡོད་ན་སྒོར་མོ་800་འདྲ་བོ་རེད། ད་ཚང་མ་སི་ཀེ་མར་རེད་ཡ། དེ་ཚང་མ་རྫུན་མ་རེད། གལ་སྲིད་ཁོ་ཚོ་གིས་ཁྱོད་རང་ལ་ཊུན་ག་ཅིག་པེ་ཤ་ཊུན་ནང་བསྐུར་ཤོག་ལབ་ཡ། ཁྱེད་པེ་ཤ་དེ་བསྐུར་ཚར་ན་ར་ཁྱོད་རང་ལ་མགོ་སྐོར་གཡོག་ས་རེད་ཡ། དུས་རྒྱུན་དུ་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ང་ཚོ་སུད་སི་ལ་ངེད་ཀྱི་རོགས་པ་ཁ་ཤས་ཀྱིས་ད་མང་ཆེ་ཉོ་གི་རེད། དེང་སང་དུས་ཚོད་ལ་ཤུགས་ཆེ་ད་ཕེ་སི་བུག་ནས་ཚོང་རྒྱག་མཁན་མང་པོ་རེད་ཡ། ཡིན་ན་བརྟན་པོ་བྱས་ཏེ་གལ་ཆེན་པོ་རེད་ཡ། ཁ་ཤས་སྐྱག་རྫུན་རྫུན་མ་དཔེ་མང་པོ་འདུག་ད་ར། ང་ཚོ་འདྲ་བོ་ནི་ཕྱི་རྒྱལ་དུ་སྐྱག་རྫུན་ཡོད་མ་རེད་བསམ་ཡས་ཅིག་ཁྲམ་པ་མ་པའི་དཔེ་མང་པོ་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་གལ་སྲིད་ཅ་ལག་འདྲ་བོ་ཉོས་པ་ཡིན་ན་ར། དང་པོ་ཅ་ལག་དེ་ལྟ་ག་འགྲོ། ལྟ་ག་འགྲོ་འབྲེལ་བ་བྱེད། སོ་སོ་དགོས་ན་ཉོས་བཞག་ཡས་ཅིག་ཁ་ཤས་ག་ལེ་རེད། ཨོ་ངེད་ཀྱིས་ད་ཁྱེད་རང་པོ་སི་བརྒྱུད་ནས་བཏང་ལེ་གོ། ཨ་ནི་ཁྱེད་རང་UBS་བེང་བརྒྱུད་ནས་བཏང་དགོས་ལབ་ཀྱི་རེད་ཡ། དེ་ཚང་མ་སྐྱག་རྫུན་རེད། ད་སྐྱག་རྫུན་ཡ། དེ་ཚང་མ་རྫུན་མ་རེད། ཡིད་ཆེས་བྱས་ཡོད་མ་རེད་ཡ། སོ་སོ་མོ་ཊ་ཡོད་ན་ར་ཁ་ཐུག་ཁ་བྱང་སྤྲད་ད་ལ་ཁ་ཐུག་འགྲོ་ལྟ་ག་འགྲོ་ན་ཡག་ཤོས་རེད་ར། ང་འདྲ་བོ་ནི་སྔོན་མ་ངའི་སེ་གལ་ཅིག་ཉོས་ཡིན། མགོ་སྐོར་དེ་ཡོད་མ་རེད། དེ་ག་དུས་ཨིན་ཇི་དེ་ཚོ་རེད་ཤག་ཡ། ཏག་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 ལན་སྤྲད་ཀྱི་འདུག་ཁ་ཤས་ཀྱིས་ལན་སྤྲད་ཀྱི་མ་རེད། གལ་སྲིད་ཁྱེད་རང་མི་དེ་དངོས་གནས་ཀྱི་དངོས་གནས་ཡིན་ན་ར། ཁྱེད་རང་གི་ཁ་བྱང་ག་བ་རེད་ལབ་ད་ཁོ་གིས་ཁ་བྱང་བསྐུར་གྱི་མ་རེད། སྐྱག་རྫུན་རེད་ཡ། འོ་འདི་འདྲ་རེད། སི་ཀེ་མར་དཔེ་མང་པོ་རེད། དེ་ཡིན་ཙང་ཚང་མ་ལ་ད་གཟབ་གཟབ་གནང་རོགས་གནང་ལབ་ཡ་ར། ད་ནི་ང་རང་ཚོ་གི་ཊི་བེ་ཊན་ཡུ་ཊུབ་པར་ཆོས་ཚོགས་95་ལ་ད་འབུམ་གཅིག་གི་སི་ཀེ་མར་བྱེད་དོ། འོ་འདི་འདྲ་ནང་བཞིན་གྱི་ད་མི་མང་པོ་ལ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ར། ཤུགས་ཆེ་ད་ན་དྲ་རྒྱ་བརྒྱུད་ནས་སླེབས་ཀྱི་ཡོད་མ་རེད་བ། དྲ་རྒྱ་ལ་སླེབས་རེད། ཁོ་རང་ཁ་སང་ནས་དྲ་རྒྱ་ལ་ཁོ་རང་གིས་ཁ་སང་སྐད་ཆ་བཤད་འདུག་ར། ཉུང་ཉུང་ཅིག་མིན་བཟོས་མི་འདུག་ར། ཁོ་རང་འདི་འདྲའི་གི་ད་ལྟ་དཀའ་ངལ་སྤྲད་པའི་སྐབས་ལ་འདི་འདྲ་ཆགས་སོང་ལབ་ཅིག་ཡོད། འོ་འདི་འདྲ་རེད། ཆོས་ཚོགས་95་ལ་be strong འདི་རུ་བྱེད། མུ་མཐུད་ནས་བརྙན་ཐུང་མང་བཟོ་རོགས་བྱེད་རོགས། ང་ཚོ་ཚང་མ་ཁྱེད་རང་མཉམ་དུ་རྒྱབ་སྐྱོར་ཡོད་ཡོད་པ་རེད། ཚང་མ་གི་ད་ཡུ་ཊུབ་པ་ཚང་མ་གཅིག་གཅིག་ལ་རྒྱབ་སྐྱོར་ཡོད་རོགས། འོ་འདི་འདྲ་རེད། ཁྱེད་རང་གི་སྤུ་གུ་དང་དུས་རྒྱུན་དུ་བརྙན་ཐུང་འདི་ཚོ་ལྟ་གི་ཡོད་རོགས། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རང་དེ་strong ཡག་སྟེ་བརྙན་ཐུང་དེ་མང་བཟོས་རོགས། བརྙན་ཐུང་དེ་མང་བཟོས་ན་ཁྱེད་རང་ག་ལེ་ག་ལེ་ག་ལེ་དེ་འབུམ་གཅིག་དེ་བུ་ལོན་སེལ་ཐུབ་རེད་བསམ་གྱི་འདུག་གཅིག་བྱས་ན་ཁྱེད་རང་དཀོན་མཆོག་གསུམ་ཡང་པེ་ཤ་དེ་ཉི་མ་གཅིག་ཚུར་ལོག་སྲིད་ཀྱི་རེད་ཡ། མི་ཡག་པོ་ཅིག་ལ་ཁ་ཤས་ཡང་དང་པོ་ཡང་སི་ཀེ་མར་ཆགས་ཡིན། རྗེས་ལ་ཁ་ཤས་ཀྱིས་ཡང་ངོ་ཚ་ནས་ཚུར་ལོག་ཡ་དེ་འདྲ་ཡང་དེ་འདྲའི་ལོག་སྲིད་ཀྱི་རེད། ད་འོ་འདི་ཞུ་ཡ་ཡིན། ཚང་མ་ལ་དེ་རིང་གི་བརྙན་ཐུང་འདི་འདི་རང་མཚམས་བཞག་ཡིན་རོགས། ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། དེ་ནང་བཞིན་གྱི་like share subscribe གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོགས། ཨ་ནི་སང་ཉིན་ནས་གནས་ཚུལ་ནང་མཇལ་འོང་། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།